དེ་ལས་སང་ཊི་བེཊ་པ་ལ་ཛ་ལ་ད་དེ་འགྲོ་དང་ཚོ་ཅན་ཏིང་ཏོང་། Indian and Tibetan cuisine ལ་ཤི་ར། Let's go. ད་དེ་བ་དེ་འདྲ་ཞིག་ཡིན། ཕུཤ། ཡ། ཡིམ་ཉ་ཧ་ཏེ། ངག་དབང་། རྒྱ་སྐད་ཚོགས་ཀྱི་དར་ཡང་དེབ་ལུགས། ངག་དབང་ཕའིན་ཌའིན་ལ་ཤི་ར། Indian and Tibetan cuisine bistro ལ་ཤི་ར། ངག་དབང་ཕའིན་ཌའིན་ཨིན་སི་ཊ་གྷ་རམ་མི་འདུག་ཨིན་སི་ཊ་གྷ་རམ་མི་འདུག་སོ་འདི་ནང་ལ་ཁ་ལག་སི་ཊར་ཊར་ལ་ཡག་པོ་འདུག་ཚང་མ་འདུག་ཨ་ནི་རབ་སི་དེ་ཚོ་ལ། ད་འདི་ང་ད་འདི་ཁོང་ཚོ་ག་ཅིག་ཡོད་ན་མིན་ན་སི་པེ་ཤལ་འདི་རེད་ལ་ས། འདིའི་མིང་ལ་པི་ན་ཀོ་ལ་ཌ། ད་འདི་ང་ད་གར་ལིག་ཅི་ཀེན་ཊི་ཀ། ད་དེར་རྒྱ་གར་ལ་ད་ངས་ཅི་ཚ་འདུག་ཀི་ནས་ད་ཤ་ཧི་པ་ནིར། འོན་ཏེ། བ་ཊར་ནཱན། ད་ར་རེད། ད་དེ་ན་ཚང་མ་འདུག་ད་ཨའི་ཊམ། འདི་བར་སེག་ཤན་ར། ཨ་ནི་འདི་ང་ཚོ་གི་འདི་རེད། ཀོ་ཕི་མ་ཤིན་བྱས། འདི་ང་ཚོ་ཨའི་སི་མ་ཤིན་རེད། ཨའི་སི་མ་ཤིན་ནི་འདུག་འདི་ང་ཚོ་ཀོག་ཊེལ་དང་མོག་ཊེལ་བཟོ་ས། འདི་སར་ཝིས་ཊེ་བལ་བྱས། འདི་བ་ལ་ཡང་ཕིཤ་ནག་ཆུང་ཞིག་ད་འདི་སི་ཊར་ད་འདི་ཀི་ཅན་རེད་ཤག་ཀི་ཅན་ལ་ད་ངས་འགྲེལ་བཤད་ཏིག་ཅན་རྒྱག་བ། ད་འདི་ཁོ་ཞིག་ཡོད་ན་མེད་ན་འདི་རེད་ཤག་ར། ལོ་གོ་འདི། ད་འདི་ཀ་རོ་ཀི་བཏང་ས་རེད་ཤག་ཤ་ཚ་བོ་དཔེ་འདུག་ད། ཆུང་ཆུང་དོག་དེ་འོ་ཆི། སོ་སོ་གཞས་བཏང་ཀིའུ་ཆིན་དེར་ཤོད། ཝ་ལ་ནེ། འདི་འདྲ་རེད་ཤག་འདི་ཀྱི་མྱ་བོ་བཟོས་ཤག་འདི་དཔེ་ཡིན་མདོག་བཟོས་ཤག་ཆུང་ཆུང་དོག་དེ་འོ་ཆི། ཨ་ནི་ཟང་ཞིག་ང་ཡི་དགོས་ཡ་ཚང་མ་ངས་ཕུལ་བཞག་པ། གཞས་སི་ཊར་ཊི་ཆ་ན་འདི་ཌིམ་བྱས་འདུག་ད། ཟ་ར་མི་ར་མི་འདུག་གློག་ཁྲ་དེ་ངས་མི་འདུག་ཟིམ་མི་བྱས་འདུག་ད། འདི་ནི་དེ་ཆབ་ཁང་དེ་འདུག་ཆབ་ཁང་འགྲོ་བ། འདི་ལག་པ་བཀྲུས། ཆེན་པོ་ཡིན་ཡག་པོ་འདུག་ད་དེ་ནི་བལ་ཀ་ནི། ཆུ་འདི་སྨོ་ཀིང་ཛོན། མི་ཤི་བསྡད་ས། མི་བསྡད་ས། ཐ་མག་བཏུང་ནས་བསྡད་ན་འགྲིག་ཤག་རེད་ལ། སིན་ད་རེད། ཝའོ་རྣམ་རྒྱལ་འདི་ལུགས་འདི། སྨྱོན་པ་རེད་ལེ། སྨྱོན་པ་མ་རེད། འདི། འོ་ཇི་མོ་ཧི་ཏོ་ང་རེད་མོ་ཇི་ཏོ། ཨོ་ད་ཞ་མི་བ་ལ་མཉམ་དུ་ལས་རེད་ལེན་ཅན་ད་ཞ་མི་ཟ་གི་རེད་ལེན་ཅན་ཨོ། ཡ་རྣམ་རྒྱལ་ལུ། ཁ་ལ་ཡོད་ཁ་ཚ་ཡོད་ཞིམ་པོ་བྱུང་སྟེ་ར། ད་ལན་ད་དེ་ག་རང་ང་ཡིན་པ་རྣམ་རྒྱལ་སི་ཐུབ་ལེ། ཨོ། ད་དེ་ཁ་ཚ་ཡོད་ཞིམ་པོ་བྱུང་ས་མ་ག་རེ་ཤ་པ་ནིར། ཤ་ཧི་པ་ནིར། ཤ་ཧི་པ་ནིར་རེད་ཤག་ཁ་ཚ་མིང་དྲན་པ་བརྗེད་ཤི་ར། ཤ་ཧི་པ་ནིར་རེད་ཤག་དངོས་གནས་ཡོད་ཞིམ་པོ་འདུག་དེ་རིང་འགོ་ནས་ར་ཤ་ཧི་པ་ནིར་རང་ཟ་ག་ལེན་ད། ད་about this I don't know. ད་ཊེསི་བྱེད་དགོས་ར། ཡག་པོ་འདུག་ཞིམ་པོ་དེ། རྣམ་རྒྱལ་དགའ་བོ་ར། ཤ་མེད་ར་བ་འོ་ཅན་ངས་ལམ་སང་དེ་སྐྱིད་ལེན་དེ་རིང་། ཁ་སང་ང་རང་གཅིག་པུ་ཅིག་ཟ་ར་ཡ། ད་དེ་འདི་ནི་འདི་ཞིམ་མདོག་གང་ཞིམ་པ་ཅིག་འདུག་དཀོན་མཆོག་ག་ཡིན་དེ་མི་འདུག་ད། རྣམ་རྒྱལ་བཙོང་ཅིག་ང་ལ་ཡི་སྤྲད་ད། ག་འདྲ་དེ་རྣམ་རྒྱལ། ཉི་མ་ཉིན་གང་ཁ་ལག་རག་མེད་ར། དང་པོ་ཁ་ལག་རག་མ་སོང་། ད་དེ་རིང་ཁ་ལག་རག་མ་རེད། ཏོག་ཏོག་ལེན་པ་ཁ་ལག་ཟ། བྷི་རེག་ཕཱསི་གཅིག་པུ་ར། ཞིམ་པོ་ད། ཞིམ་པོ་འདུག་ཁོ་ཝེ་ཇི་ར་ཝེ་ཇི་དཀའ་ལས་ཁག་པོ་དཔེ་རུ་ཁོ་ལ་ར་ཡ་ར། ད་ལྟ་འདི་ལ་ཝེ་ཇི་འདི་ང་ཁ་སང་འདི་ཊེསི་བྱེད་ར་ཨ་མ་ཡོད་ཞིམ་པོ་བྱུང་ས། ངའི་རྣམ་རྒྱལ་ལེན་སྐྱོ་ད་ཨ་མ་ཁ་ཆུ་ཐོན་སོང་། དེ་ག་རང་སྐྱིད་ལེན་ཡ་ལེན་པ། ཡ་ད་ས་ད་ངའི་རྒྱུ་མ་ང་ཡིན་པ་རྒྱུ་མ། རྒྱུ་མ་ཅིག་ཊེསི་བྱེད་དགོས་བསམ་ཟེར་ར། ལྟ་བ། བ་ལེ་གཅིག་ང་དང་། एक बटर नान। ཅིག་འདྲ། དཱལ་མ་ཁ་ནི་དངོས་གནས་བོར་ཞིམ་པོ་དཔེ། ང་སི་པེ་ཤ་ལི་རྣམ་རྒྱལ་བདེ་སྐྱིད་ལེན་ཁ་ཅིག་འདྲ་ཁ་ཚ་ང་ཝེ་ཇི་གཅིག་ཟ་ར་ཞིམ་པོ་བྱུང་སོང་འོ་ཅི་ནི། ཁོ་ཚོ་ཅིག་ཤེབ་འདི་ཨིན་ཌི་ཡན་ཁ་ལག་དཔེ་ཡག་པོ་བཟོས་དང་། བོད་པ་ག་ཅིག་ཁ་ལག་ང་ད་ལྟ་བར་དུ་ལྟ་མེད་ར་ད་དང་ཤོས་ངས་ཅིག་བོད་པ་ཁ་ལག་དེ་རྒྱུ་མ་དེ་རེད་ར་རྣམ་རྒྱལ། རྒྱུ་མ་ཧང་སང་ཡི་ཞིམ་པོ་དང་དངོས་གནས་བོར་ཞིམ་པོ། As you guys know. ཁ་ལག་ལ་ངས་འདིར་ང་རྫུན་མ་བཅད་ཤེས་མེད་ཡ། ཁ་ཅིག་ནི་ལ་ན་I love ཁ་ལག་རྫུན་མ་བཅད་ལ་ངས་ཞིམ་པོ་མེད་ན་མི་འདུག་ལབ་ཀྱི་ཡ། ཞིམ་པོ་འདུག་ན་འདུག་ལབ་ཀྱི་ཡ། བ་ཊར་ནཱན་ཞིམ་པོ་ཅིག་འདུག་སི་པེ་ཤ་ལི་འདི་ཅིག་ལྗང་གུ་ཅཊ་ནི་འདྲ་བོ་འདི་དང་པོ་འདི་བཙོང་འདི་བཙོང་དམར་མོ་འདི། རེད་ཡང་ཟ་བ་ར། ཨོ་ད་ང་ཚོ་གཉིས་ཁ་ལག་ཟ་ས་ཡིན་པ། ཨ་ནི་ལག་པ་གཅིག་བཀྲུ་ར། ལག་པ་བཀྲུས་ཚར་བ་དང་ཨ་ནི་བིལ་ཁྱེར་ནས་ཟ། ད་ཁྱོད་ཚོ་གི་བསམ་ཚུལ་ད་དེང་སང་དུ་ཟེར་ལ་རྒྱ་གར་འོ་ན་ཁ་ལག་དུ་མང་ཆེ་གོང་ཆེན་ཅང་ཅང་རེད་ར། ནམ་གྱི་ར། ང་ཚོ་ཟ་ཁང་རེ་རེ་འགྲོ་ན་སྒོར་མོ་ག་ཚོད་འབབ་དགོས་འདུག་ཨ་མོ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 ། བཊ་དེ་ལ་ཊོ་ཊ་ལི་ཁ་ལག་ལ་ག་ཚོད་འབབ་ཟེར་ན་ཨོན་ལི་1210། 18། 10 རེ་18ཅིག་ཨོན་ལི་འདི་རེད། ད་འདི་ལ་ང་ཚོ་ད་མོ་ཧི་ཏོ་མོ་ཧི་ཏོ་ལ་ད་མོ་ཧི་ཏོ་གཅིག་ཡོད་རེད། དཱལ་མ་ཁ་ནི་ཡོད་རེད། ཨ་ནི་ག་རེ། ཤ་ཧི་པ་ནིར་ཡོད་རེད། ཨ་ནི་རྒྱུ་མ་གཅིག་ང་རེད། ཨ་ནི་འོ་དེ་ག་ལ་ནཱན་བཞི་ཐམ་པ་ཟ་རེད། ཨ་ནི་ཆུ་བོ་ཊལ་གཅིག་རེད། ཨ་ནི་ཁྱོད་རང་ཚོ་དུས་ཚོད་འགྲོ་ཡོད་ཅིག་ཁྱོད་རང་ཚོ་ད་མཇ་ནུ་ཊི་ལ་ནང་ལོགས་ལ་སླེབས་ཚར་ན་ཨ་ནི་བོད་རྣམ་རྒྱལ་ང་དེབ་དེ་དེར་ངག་དབང་ཕའིན་ཌའིན་ལ་ཤོད་ལོ། ད་ཁྱོད་རང་ཚོ་ཚེ་ལ་དཀའ་ལས་འགྲོ་དེ་ན་དཔེ་ཆ་བཞག་ན་ཊེཌ་དཀོན་མཆོག་ཡོད། ཊེཌ་དཀོན་མཆོག་གི་ས་ལོན་ཐོག་ཚད་བཞི་པ་ར། ཁོང་ཚོ་གི་ཐོག་ཚད་གསུམ་པར། དང་པོ་ཊེཌ་དཀོན་མཆོག་ལ་འགྲོ། སྐྲ་དེ་ཚོ་ཚང་མ་བཟོས། ཨ་ནི་ཅིག་བ་ལ་ཁ་ལག་ཟ་ལེ་ན་ཡི་འགྲིག་གོ་རེད། རེད་འགྲིག་གོ་རེད། ཨོ་ཡ་ཡ་འགྲིག་གོ། ཨ་ནི་ར། ཁ་ལག་འོར་ད། སྐད་ཆ་ཅིག་ལབ་དེ་ར་ཌིས་ཊརབ་བྱེད་ར་ཨ་ནི་ང་དྲན་པ་བྱེད་འདུག་ཨ་ཡ། ཨོ། ད་ཡང་མིན་ན་འདི་ནི་ཁོང་ཚོ་ག་ཅིག་གང་ལ་པར་ལར་ལ་ཁྱོད་རང་ཚོ་རོགས་པ་སྒུག་སྡོད་ན་དེ་བ་ལ་ཁ་ལག་ཟ་ག་ལེ་ན་ཡི་འགྲིག་གོ་རེད་ད་ལོ། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། ཨ་ནི་རྣམ་རྒྱལ་ཁ་ལག་ག་འདྲ་རོགས་བྱེད་ཆོག་ཁ་ལག་དཔེ་ཞིམ་པོ་འདུག་ནའོ་འགྲོ་ཚེ་ངས་དེ་རིང་ནོར་སྐྱོ་ཁྱི་མི་ད་ས། ནོར་སྐྱོ་ད་ཁྱི་མི་ད་བ་མོ་ང་རང་འཕྲོག་སྦྱིན་བདག་ཁོ་ར་ཁ་ཅིག་ཝེཇ་ཅན་ཅན་ཟ་ར། གལ་སྲིད་ནོན་ཝེཇ་ཡིན་ན་སྦྱིན་བདག་ང་ཡིན་ར་ཡ། ད་ཝེ་ཇི་ར་ཨ་ནི་ཁོ་ཝེ་ཇི་ཊེ་རི་ཡན་ཡིན་དུས་ད་ཁ་ཆོག་ར། ཡ་ཡ་ཨ་ནི་ཚང་མ་ལ་བྱེད་ཆོག་པ་བྱེད། ཨ་ནི་ཁྱོད་རང་ཚོ་དུས་ཚོད་རག་ན་དེ་ལ་ཡིན་གཅིག་མིན་གཅིག་ཤོག་ཨེ་ཌེ་རེ་སི་དེ་ག་རེ་ལབ་ཡ་ཅོ། ཊི་བེཊ་པ་ལ་ཛ། ཊེཌ་དཀོན་མཆོག་གི་ཐོག་ས་བཞི་པ་ཡིན་འདུག་ཁོང་ཚོ་གི་ཐོག་ས་གསུམ་པ་རེད་ལེ། གསུམ་པ་དྲན་པ་མ་བརྗེད་ལོ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་བཀྲ་ཤིས།